བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་རིན་པོ་ཆེ་གསལ་བཏབ་སྟེ་ལེགས་པར་གསན་པར་ཞུ། དེ་ལ་གང་གསན་པར་བྱ་བ་ནི། སྐབས་འདིར་སྤྲོས་བཅས་བུམ་པའི་དབང་སྔོན་དུ་སོང་། དེའི་རྗེས་སུ་གསང་དབང་དང་ཤེར་དབང་། དེའི་གོང་དུ་སོང་ཟིན་ནས་དབང་གོང་མ་གསུམ་དུ་ད་དབང་སྔོན་དུ་སོང་ཟིན་ནས་ད་ཚིག་དབང་རིན་པོ་ཆེ་ཞུ་བར་བྱ་བ་ལ་ཐོག་མར་མཎྜལ་འབུལ་བར་ཞུ། ད་ཁྱེད་རང་རྣམས་ཀྱི་དམིགས་པ་ལ། དཀྱིལ་འཁོར་ད་ལས་བྱང་གི་ཕྱོགས་སུ་འདུག་པར་མོས་ལ། ཕྱག་ཐལ་མོ་སྙིང་གར་སྦྱར་ཏེ་གསོལ་བ་འདེབས་པ་འདི་ཡི་རྗེས་ཟློས་མཛད་པར་ཞུ། དེ་ལྟར་ཡེ་ཤེས་པ་དབབ་པས། སེམས་བཅས་བཅོས་མེད་པར་རང་གར་གློད་ལ། དེའི་ངང་དུ་དར་ཅིག་འཇོག་པར་ཞུ། དར་ཅིག་འཇོག་པས་བདེ་བ། བདེ་བའི་ཉམས། གསལ་བའི་ཉམས། མི་རྟོག་པའི་ཉམས་གསུམ་ཤར། བདེ་དང་གསལ་དང་མི་རྟོག་པའི་ཉམས་ཤར་ན་ཡང་དེར་མ་ཞེན་པར། སྤྲིན་བྲལ་ནམ་མཁའ་ལྟ་བུ། གཤིས་ཀྱི་གནས་ལུགས་ངོས་བཟུང་དང་བྲལ་བ། མཉམ་པར་བཞག་ན་ཉམས་སུ་མྱོང་ཐུབ་པ། དེ་ཡི་ཚུལ་ཇི་ལྟ་བུ་འདུག་ཞེས་མཚན་ཉིད་ལ་དཔྱད་ན་མི་རྙེད་པ། དེ་ལྟ་བུ་རིག་པའི་ཀློང་དུ་བཟང་ངན་གྱི་རྣམ་རྟོག་གང་སྐྱེས་ན་ཡང་ནམ་མཁའ་ལ་སྤྲིན་དང་དུ་བ་འཚུབས་པ་ལྟ་བུ། བྱུང་ཡང་ནམ་མཁའ་ལ་བྱུང་། ཐིམ་ཡང་ནམ་མཁའ་ལ་ཐིམ། བྱུང་ཡང་ནམ་མཁའ་ལ་བྱུང་། ཡལ་ཡང་ནམ་མཁའ་ནས་ཡལ་བ་མ་གཏོགས། བྱུང་ས་དང་ཡལ་ས་སོ་སོ་མེད། དེ་ལྟ་བུ་འཁོར་འདས་ཀྱི་རྣམ་པར་རྟོག་པ་བཟང་ངན་ཕྲ་རགས་གང་སྐྱེས་ན་ཡང་ཆོས་ཉིད་མཉམ་པ་ཆེན་པོའི་ཀློང་ལས་བྱུང་། བྱུང་ཡང་ཆོས་ཉིད་མཉམ་པ་ཆེན་པོའི་ཀློང་དུ་བྱུང་། ཡལ་ཡང་ཆོས་ཉིད་མཉམ་པ་ཆེན་པོའི་ཀློང་དུ་རང་སར་ཡལ་བ། དེ་ལ་བརྟེན་ཏེ་གཉེན་པོ་ཆིག་ཆོད་ཀུན་གྲོལ། འདི་ངོ་ཤེས་ན་ཚིག་དབང་རིན་པོ་ཆེ་ཐོབ་པ་རེད། མེད་པར་འགྲོ་བར་བསྒོམ། ད་ཤར་ག་བ་འདུག་དུས་རྒྱུན་དུ་ང་ཚོ་འདི་ཤར་རེད། འདི་ལྷོ་རེད། འདི་ནུབ་རེད། འདི་བྱང་རེད་ཟེར་ནས་ཕྱོགས་བཞི་མཚམས་བརྒྱད་ཀྱི་རྣམ་པར་རྟོག་པ་ཡོད་རེད། ཤར་རེད་ཟེར་ཏེ་ཤར་བའི་གི་ཕྱོགས་སུ་བལྟས་པས་ཕྱོགས་དང་བྲལ་བས་ན་ཤར་ཡང་མི་རྙེད། གལ་སྲིད་ཕྱོགས་བདེན་པར་གྲུབ་པ་ཡོད་ན་ཤར་ལྷོ་ནུབ་བྱང་ཡང་བདེན་པར་གྲུབ་དགོས་རེད། ཕྱོགས་མེད་པའི་ཕྱོགས་མེད་ཕྱོགས་བྲལ་ཆེན་པོའི་ཀློང་ལ། ཕྱོགས་དང་མཚམས་ལ་སོགས་པ་མེད། དེ་མེད་པས་ཤར་ལྷོ་ནུབ་བྱང་ལ་འཛིན་པ་ཡང་སྐྱོན་རེད། འཁྲུལ་པ་རེད། དེ་ཡི་ཕྱིར་ན་ཤར་གྱི་བར་སྣང་ལ་ཐོགས་པ་མེད་པར་འགྲོ་བར་བསྒོམ། ད་དེ་ནས་ལྷོ། ད་ལྷོ་ལ་གཟིགས་པའི་ཚུལ་ཇེ་མ་ཇེ། ཤར་ལྷོ་མ་གྲུབ་པས་ནུབ་མ་གྲུབ། དེ་ཡི་ཕྱིར་ན་ནུབ་ཀྱི་ཕྱོགས་སུ་ཐོགས་པ་མེད་པ། ཐོགས་པ་མེད་དེ་ཕྱོགས་དང་མཚམས་མེད་པས་ཐོགས་པ་མེད། གལ་ཏེ་ཕྱོགས་མཚམས་རང་བཞིན་གྱིས་གྲུབ་ན་ཐོགས་པ་ཡོད། ཤར་དང་ལྷོ་དང་ནུབ་ཏུ་འཛིན་པ་ཞིག་པས་ཐོགས་པ་མེད་པར་འགྲོ་ཐུབ། ད་བྱང་གི་ཕྱོགས་ལ་གཟིགས་པའི་ཚུལ། ཇེ་མ་ཇེ་བསྒོམ། ཤར་ལྷོ་ནུབ་གསུམ་མ་གྲུབ་པས་བྱང་མ་གྲུབ། དེའི་ཕྱིར་ན་ཤར་ལྷོ་ནུབ་བྱང་འཛིན་པ་ཡང་བློ་ཙམ་རེད་མ་གཏོགས་ཡུལ་གྱི་སྟེང་ལ་ཤར་ལྷོ་ནུབ་བྱང་ཡོད་མ་རེད། དེའི་ཕྱིར་ན་ཤར་ལྷོ་ནུབ་བྱང་མེད་པས་ཐོགས་པར་མེད་པར་འགྲོ་བར་བསྒོམ། ད་འོ་ན་འགྲོ་ཟེར་བའི་སྒང་ལ་འགྲོ་བ་བསམ་ན་འགྲོ་མཁན་འདུག་གས། སུ་འགྲོ་བ་རེད། འགྲོ་བ་པོ་སུ་ཡིན། ཚུལ་ཇི་ལྟ་བུའི་སྒོ་ནས་འགྲོ་བ་ཡིན། གནས་སྐབས་གང་ཞིག་གི་སྒོ་ནས་འགྲོ་བ་ཡིན་ཟེར་བསམ་ན་འགྲོ་མཁན་ཡང་མི་རྙེད་པ་རེད། འགྲོ་མཁན། འགྲོ་བྱ་གཉིས་མ་རྙེད་པས་འགྲོ་བའི་ཡུལ་མ་གྲུབ། འགྲོ་བ་པོ་མ་རྙེད། འགྲོ་བའི་བྱ་བ་མི་རྙེད། འགྲོ་བའི་ཡུལ་མི་རྙེད། དེ་གསུམ་མ་རྙེད་པས་སེམས་མཐའ་བྲལ་སྟོང་པ། དེའི་ཕྱིར་ན་ཡུལ་དངོས་པོའི་གནས་ལུགས་སྟེང་དུ་ཤར་ལྷོ་ནུབ་བྱང་ལ་སོགས་པ་ཕྱོགས་མཚམས་སུ་མ་གྲུབ། སེམས་དངོས་པོའི་གནས་ལུགས་ཀྱི་སྟེང་ནས་སྐྱེ་འགག་འགྲོ་འོང་དང་བྲལ་བའི་འགྲོ་བར་བྱ་བ། འགྲོ་བ་བསམ་མཁན་འགྲོ་བ་ལ་སོགས་པ་མཐའ་དག་རང་གི་སེམས་རེད་མ་གཏོགས་ཡུལ་གྱི་སྟེང་དུ་འགྲོ་མཁན་འགྲོ་བ་འགྲོ་བའི་ཡུལ་གསུམ་མ་གྲུབ་པས་སེམས་མཐའ་བྲལ་སྟོང་པ་ཡིན། འགྲོ་བར་ནས་མཐའ་བྲལ་སྟོང་པ་ཡིན། དེ་ལ་ས་ར་ཧ། རྒྱ་གར་གྱི་གྲུབ་ཆེན་ས་ར་ཧ་ཡི་དོ་ཧ་ནང་། མ་ཡེངས་སེམས་ཀྱིས་རང་གིས་རང་ལ་ལྟོས། མ་ཡེངས་སེམས་ཀྱིས་ཡུལ་མཚན་མ་སྣ་ཚོགས་སུ་ཤར། སྣང་བ་སྣ་ཚོགས་སུ་ཤར་ན་ཡང་དེ་ལ་མ་ཡེངས། ཡུལ་གྱི་རྐྱེན་གྱིས་རང་གི་སེམས་བསྒྱུར་མ་བཅུག། སེམས་རང་དབང་དུ་འདུག་དགོས་རེད། རྐྱེན་གྱིས་སེམས་བསྒྱུར་སོང་ན་སེམས་ལ་རང་དབང་མ་ཐོབ་རེད། དེའི་ཕྱིར་ན་མ་ཡེངས་སེམས་ཀྱིས་རང་གིས་རང་ལ་ལྟོས། རང་གིས་རང་ལ་ལྟོས་གསུངས་པའི་སྐབས་སུ་སེམས་དེ་སེམས་ལ་ལྟ་བའི་གི་ཡུལ། ལྟ་བྱེད་ཀྱི་སེམས་ལྟ་བ་གསུམ་སོ་སོ་ཡོད་མ་རེད། དེ་གསུམ་མ་གྲུབ་བཞིན་དུ་ད་སེམས་ལ་ལྟ་བ་རེད། དེ་ཟེར་དུས་སེམས་ལ་མཉམ་པར་བཞག་པ། བཅས་བཅོས་དང་བྲལ་བའི་ཐོག་ནས་མ་བཅོས་པར་རང་སོར་བཞག་པ། ཡེངས་སོང་ན་སེམས་ཀྱིས་སེམས་ལ་ལྟ་ཐུབ་ཀྱི་མ་རེད། མ་ཡེངས་པའི་ཐོག་ནས་ལྟ་དགོས་པ་རེད། དེ་ལ་བརྟེན་ཏེ། མ་ཡེངས་སེམས་ཀྱིས་རང་གིས་རང་ལ་ལྟོས། རང་གི་དེ་ཉིད་རང་གིས་རྟོགས་གྱུར་ན། རང་གི་དེ་ཉིད་ཟེར་བའི་སྐབས་སུ་རང་གི་དོན་དམ་པའི་གནས་ཚུལ། རང་གི་སེམས་ཀྱི་གནས་ཚུལ། རང་གི་དེ་ཉིད་རང་གིས་རྟོགས་གྱུར་ན། རྟོགས་ཐུབ་ན། ཡེངས་པའི་སེམས་ཀྱང་ཕྱག་རྒྱ་ཆེན་པོར་ཤར། དེ་ནི་ཡེངས་སོང་ན་ཁྱད་པར་མེད། ཡེངས་པ་དང་མ་ཡེངས་པ། འཁྲུལ་བ་དང་གྲོལ་བ། དེ་ཐམས་ཅད་དེ་ཕྱག་རྒྱ་ཆེན་པོའི་རོལ་པ་ལ་ཤར་ཡོང་བ་རེད་གསུངས། ཡེངས་པའི་སེམས་ཀྱང་ཕྱག་རྒྱ་ཆེན་པོར་ཤར། མཚན་མ་རང་གྲོལ་བདེ་བ་ཆེན་པོའི་ངང་། ད་མཚན་མ་མཐའ་དག་དང་ཞིག་པ། རགས་པའི་མཚན་མ། ཕྲ་བའི་མཚན་མ། བདེ་སྡུག་གི་མཚན་མ། གཉིས་འཛིན་གྱི་མཚན་མ། ཡུལ་དང་ཡུལ་ཅན་གྱི་མཚན་མ་ལ་སོགས་པ་མདོར་ན་འཇིག་རྟེན་གྱི་ཁམས་སུ་ཐ་སྙད་དུ་གཉིས་ཆོས་གང་ཡོད་པ་དེའི་མཚན་མ་དེ་ཞིག་ཡོང་དུས། མཚན་མ་རང་གྲོལ། རང་གྲོལ་ཞེས་པའི་ཚིག་དེ་གཉེན་པོ་ལ་ལྟོས་མ་དགོས་པ། ངང་གིས་བཞག་པ། ཅོག་གིས་བཞག་པའི་གནས་ལུགས་མཐོང་ཐུབ་པ། རང་སོར་བཞག་པ། ང་མཉམ་པར་བཞག་དགོས་བསམ་པའི་འདུ་ཤེས་སྔོན་དུ་སོང་བ་མ་ཡིན་པ། ག་བར་འགྲོ་ན་ཡང་རང་གྲོལ། ག་བར་འདུག་ན་ཡང་རང་གྲོལ། བྱ་བ་གང་དང་གང་བྱས་ན་ཡང་རང་གྲོལ་རེད། དེ་འདུ་ཤེས་སྔོན་དུ་འགྲོ་མ་དགོས་པ་རེད། སྒོམ་བརྒྱབ་དང་མ་བརྒྱབ། སྒོམ་གྲོལ་དང་མ་གྲོལ། མཉམ་བཞག་དང་རྗེས་ཐོབ་ཀྱི་མཚན་མ་ལ་སོགས་པ་མཐའ་དག་ཞིག་ཡོང་དུས་མཚན་མ་རང་གྲོལ། དེ་མཚན་མ་རང་གྲོལ་ངང་ལ་གནས་ཐུབ་ན་དེ་གང་ཡིན་ཞེ་ན་བདེ་བ་ཆེན་པོ་ཡིན་གསུང་བ་རེད། མཚན་མ་རང་གྲོལ་བདེ་བ་ཆེན་པོའི་ངང་། ད་ད་ལྟ་འདི་ནས་མན་ངག་གི་རིམ་པ་དེ་གཅིག་པ་རེད། སེམས་ནི་མཐའ་བྲལ་སྟོང་པ་ཡིན། རྗེས་མ་སྤྲོས་སེམས་དང་པོ་གང་ནས་བྱུང་། བྱུང་བའི་ཁུངས་མ་རྙེད། ད་ལྟ་ཕྱི་ནང་གང་དུ་གནས། གནས་པའི་ས་མ་རྙེད། མཐར་གང་དུ་འགག། འགྲོ་ས་གི་ཡུལ་མ་རྙེད་པས་སྐྱེ་འགག་འགྲོ་འོང་དང་བྲལ་བ། སྤྱོད་འཇུག་ཤེས་རབ་ལེའུ་ནང་དུ་བྱང་ཆུབ་སེམས་དཔའ་ཤེས་རབ་ལེའུ་ནང་། གང་ཚེ་གང་ཞིག་མེད་དོ་ཞེས། བརྟག་བྱའི་དངོས་པོ་མི་དམིགས་པ། དེ་ཚེ་དངོས་མེད་རྟེན་བྲལ་བས། བློ་ཡི་མདུན་ན་ཇི་ལྟར་གནས། གང་ཚེ་དངོས་དང་དངོས་མེད་དག། བློ་ཡི་མདུན་ན་མི་གནས་པས། དེ་ཚེ་རྣམ་པ་གཞན་མེད་པས། དམིགས་པ་མེད་པ་རབ་ཏུ་ཞི། དབུ་མ་འཇུག་པ་གི་སེམས། འབྲས་བུ་ས་ཡི་ཡོངས་སྦྱོང་ས་ཡི་སྐབས་སུ། ཤེས་བྱའི་བུད་ཤིང་སྐམ་པོ་མ་ལུས་པ། བསྲེགས་པས་གཞིལ་ཏེ་རྒྱལ་རྣམས་ཆོས་སྐུ་སྟེ། དེ་ཚེ་སྐྱེ་བ་མེད་ཅིང་འགག་པ་མེད། སེམས་འགག་པ་དེ་སྐུ་ཡིས་མངོན་སུམ་མཛད། ད་རྒྱ་གར་གྱི་གྲུབ་ཆེན་དེ་ཚོ་རེད་གསུངས་ཚུལ་ཚང་མ་གཅིག་པ་རེད། སྐྱེ་འགག་འགྲོ་འོང་དང་བྲལ་བའི་སེམས་ཀྱི་གནས་ལུགས། སྤྲོས་བྲལ་ཟེར་ན་ཡང་འདྲ། སྟོང་ཉིད་ཟེར་ན་ཡང་འདྲ། རྫོགས་པ་ཆེན་པོ་ཟེར་ན་ཡང་འདྲ། ཕྱག་རྒྱ་ཆེན་པོ་ཟེར་ན་ཡང་འདྲ། གང་ལྟར་ཡང་དེ་ཐམས་ཅད་དེ་ཤེས་རབ་དེ་ཕ་རོལ་ཏུ་ཕྱིན་པའི་དོན་རེད། ད་སེམས་སྐྱེ་འགག་འགྲོ་འོང་དང་བྲལ་བ་ཤེས་ཐུབ་ན་དེ་སེམས་སྐྱིད་པོ་ཡོད་རེད་ད། སེམས་ལྷོད་པོ་ཡོད་རེད། དཀའ་ངལ་འཕྲད་ཡོང་དུས་ཡང་སེམས་སྐྱིད་པོ་བསྡད་ཆོག་པ། རྐྱེན་ངན་པ་ཅིག་འཕྲད་ན་ཡང་སེམས་དེ་སྐྱིད་པོ་བསྡད་ཐུབ་པ། བསྟོད་སྨད་གང་བྱུང་ན་ཡང་བསྟོད་སྨད་ཀྱི་དབང་གིས་སེམས་རང་དབང་མེད་པར་བཟོ་མི་ཐུབ་པ། བསྟོད་སྨད་ཐམས་ཅད་བྲག་ཆ་ལྟ་བུ་དང་སྒྲ་བརྙན་ལྟ་བུ་སྣང་ལ་རང་བཞིན་གྱིས་མ་གྲུབ་པ་སྐྱེ་འགག་འགྲོ་འོང་བྲལ་བ་ཤེས་ཡོང་དུས། སེམས་ལྷོད་པོར་གནས་ཐུབ་པ། དེ་ཡིན་དུས་ཕྱི་ཡི་རྐྱེན་དང་ནང་གི་རྐྱེན་གང་གིས་ཀྱང་སེམས་དེ་བཟོ་བཅོས་བཏང་མི་ཐུབ་པ། བསྒྱུར་བཅོས་བཏང་མ་ཐུབ་པ། རྐྱེན་གྱིས་བསྒྱུར་མི་ཐུབ་པ་ཡོང་ཐུབ་པ་རེད། དེ་ལ་བརྟེན་ཏེ་དེ་མ་གཏོགས་གཞན་དག་སེམས་སྐྱེ་འགག་འགྲོ་འོང་བྲལ་བ་བལྟས་ན་མ་བལྟས་ན་ཕན་ཐོགས་གང་ཡོད་མ་རེད་པ། ད་ཡིན་ན་སྐྱེ་འགག་འགྲོ་འོང་བྲལ་བ་མེད་པ་ཡིན་པ་ལ་ཡིན་པར་ངོ་ཤེས་པས། ང་ཚོ་འཇིག་རྟེན་གྱི་ཁམས་འདི་ལ་དཀའ་ངལ་མང་པོ་ཅིག་ཡོད་རེད། དང་པོ་དཀའ་ངལ་ཅིག་འཕྲད། དེ་སེལ་ཡ་ལ་ཡང་འཇིག་རྟེན་གྱི་ཐབས་ལམ་གཅིག་བཙལ། དེའི་ཐབས་ལམ་དེའི་དཀའ་ངལ་དེ་སེལ་མ་ཐུབ། ཆོས་ལ་འཇུག་ཁ་བྱས། ད་ཆོས་ཀྱི་ནང་དུ་འཇུག་ཚར་དུས་ཡང་ཡང་རེ་དོགས་ཀྱི་བསམ་བློ་མང་པོ་ཞིག་བཏང་། ཆོས་འདི་གིས་ཕན་རེད་འདི་གིས་མི་ཕན་རེད་བསམ་པ་འདྲ་པོ་ཆོས་ལ་ཕྱོགས་རིས་དང་དེ་འདྲ་གི་དབྱེ་བ་མང་པོ་བྱས། དེ་ནས་ཆོས་ཆོས་བཞིན་དུ་མ་སོང་ནས་ཆོས་ཀྱི་བར་ཆད་བྱུང་། ད་དེ་ལ་སོགས་པ་དཀའ་ངལ་མང་པོ་ཅིག་ཡོད་རེད། ད་ཟབ་མོའི་གི་གནས་ལུགས་ཀྱི་མན་ངག་གི་རིམ་པ་དེ་ཚོ་གྲས་ཅིག་ལ་ང་ཚོ་སེམས་དེ་བཞག་ཐུབ་ན། དེ་ནས་ནད་བརྒྱ་གི་སྨན་གཅིག་ལྟ་བུ་རེད། ནད་བརྒྱ་ལ་ཡང་སྨན་གཅིག་ལྟ་བུ། འདི་འདྲ་ཅིག་ང་ཚོ་ཤེས་ཐུབ་ན། དུས་དང་གནས་སྐབས་ཀུན་ཏུ་སེམས་སྐྱིད་པོ། ཉམས་ལེན་གང་བྱས་པ་ཡིན་ན་ཡང་ཉམས་ལེན་དེ་ལམ་ལ་འགྲོ་བ། ཉམས་ལེན་དེ་གིས་སེམས་ལ་ཕན་པ། ཉམས་ལེན་དེ་གིས་ལམ་ལ་ཕན་པ། ཉམས་ལེན་དེ་ལ་བརྟེན་ནས་ཕྱི་ནང་གི་རྐྱེན་ཐམས་ཅད་ཉམས་ལེན་གྱི་གྲོགས་སུ་འགྲོ་ཐུབ་པ། རྐྱེན་གང་ཤར་ན་ཡང་དེ་དག་ཐམས་ཅད་རྐྱེན་ངན་གྲོགས་སུ་འགྲོ་ཐུབ་པ། ད་དེ་འདྲ་ཅིག་རེད་ཐུབ་པ་ཡིན་ན། དེ་ནས་ཡར་ཡར་རེད་ཡོང་དུས། ཅིག་འདྲེ་དང་འབྱུང་པོ་ལ་སོགས་པ་ཐམས་ཅད་ཡང་ཆོས་སྐྱོང་སྲུང་མ་ལ་ཚུར་འགྱུར་ཐུབ་ཡ། རྐྱེན་དང་རྐྱེན་ངན་པ་དང་བར་ཆད་ཐམས་ཅད་ཡང་ཆོས་སྒྲུབ་པའི་གྲོགས་སུ་འགྲོ་ཐུབ་ཡ། དངོས་གྲུབ་ལ་འགྲོ་ཐུབ་ཡ། དེ་ནས་ལྷ་དང་སྲུང་མ་ཡིན་ན་ཡང་ཅིག་གཟིགས་ཤིག་དགོངས་ཤིག་ཟེར་མ་ལབ་ན་ཡང་། མ་གྲུབ་རང་ལ་འགོ་བའི་ལྷ་ཟེར་ཡ་དེ་ད་དེ་འདྲ་ཅིག་གི་སྐབས་ནས་ཡོང་ཐུབ་ཀྱི་ཡོད་རེད། གནས་ལུགས་ཀྱི་ངང་ནས། དེ་མ་གཏོགས་བསྐྱེད་རིམ་ད་ཨུ་ཚུགས་ཆེན་པོ་ཞིག་བརྒྱབ། རྫོགས་རིམ་དེ་ཚོ་ལ་ཨུ་ཚུགས་ཆེན་པོ་ཞིག་བརྒྱབ་ནས་ཅིག་དེ་འདྲ་ཅིག་བྱས་པ་ཡིན་ན་ཡང་ད་དེ་ཙམ་ཞིག་གི་ཕན་ཐོགས་ཆེན་པོ་མེད་དེ་ངན་འདྲ་བོ་ཅིག་དེ་ཡིན་དུས་ད་ནད་བརྒྱ་ཡི་སྨན་གཅིག་ལྟ་བུ་འདི་འདྲ་ཅིག་མཚན་མ་རང་གྲོལ་གྱི་གནས་ལུགས་ཀྱི་ངང་ལ་བཞག་ཐུབ་ན། ཇི་ཙམ་བཞག་དེ་བཞག་ཡ་ལ་ཡང་དེ་ནས་ཕྱི་ནང་གི་རྐྱེན་སྣང་བ་སྣ་ཚོགས་པ་འདི་ཚོ་ཐམས་ཅད་དེ་ལམ་དུ་ཁྱེར་ཤེས་དགོས་ཀྱི་འདུག་བ། ཉམས་ལེན་གྱི་གྲོགས་སུ་ཡར་ཁྲིད་ཤེས་དགོས་ཀྱི་འདུག་བ། ང་ཉམས་ལེན་པ་ཡིན། རྫོགས་ཆེན་པ་ཡིན། ཕྱག་ཆེན་པ་ཡིན་ཟེར་ལབ། རྐྱེན་ཅིག་འཕྲད་ཡོང་དུས་ཉམས་ལེན་ཤོར་སོང་ན་ངོ་ཚ་པོ་རེད། ཐབས་སྐྱོ་བོ་རེད། ལྟོ་འགྲངས་ཉི་མའི་དྲོད་ཟེར་ཆོས་པའི་གཟུགས། རྐྱེན་ངན་ཐོག་ཏུ་བབས་ཚེ་ཐ་མལ་པ་ཟེར་ཡ་དེ་ཆགས་འགྲོ་བ་རེད། དེ་ཐབས་སྐྱོ་བོ་རེད། དེ་འདྲ་མ་ཡིན་པ། རི་ཁྲོད་ཀྱི་ནང་ལ་ཡོད་ན་འདྲ། མི་མང་པོའི་ནང་ལ་ཡོད་པ་ཡིན་ན་ཡང་འདྲ། ཅིག་དུས་དང་གནས་སྐབས་གང་ལ་ཡང་རག་མ་ལས་པ་ཉམས་ལེན་གྱི་ནང་དུ་འགྲོ་ཐུབ་ན། ད་ཚིག་དབང་རིན་པོ་ཆེ་དོན་དག་ངོ་མ་དེ་དེ་རེད། ཀྱེ་མ་རིགས་ཀྱི་བུ་དབྱེར་མེད། སྣང་སྟོང་དབྱེར་མེད། བདེ་སྟོང་དབྱེར་མེད། རིག་སྟོང་དབྱེར་མེད། ད་འདི་སྐབས་སུ་རིག་སྟོང་དབྱེར་མེད་སླེབས་པ་རེད། ཏང་ཏིའུ་དྲིལ་བུ། ད་འདི་དྲིལ་བུ་དཀྲོལ་ཡོང་དུས་དྲིལ་བུའི་སྒྲ་ལ་ཉན་ནས་སྐྱེ་འགག་འགྲོ་འོང་ག་བ་འདུག་ཅིག་གཟིགས་དགོས་པ་རེད། སྒྲ་བྲག་ཆ་ལྟ་བུ། སྒྲ་བྲག་ཆ་ལྟ་བུ། གང་ནས་ཀྱང་མ་བྱུང་། གང་དུ་ཡང་མ་གནས། ད་དེ་རེད། ད་ཅང་ཏེའུ་འཁར་རྔ་དང་ལ་སོགས་པ་སོང་བ་མདའ་རུ་རེད། སྒྲ་ཨི་སྒྲ་སྒྲ་གྲགས། སྒྲ་གསལ་བར་གྲགས། གྲགས་བཞིན་དུ་རང་བཞིན་སྟོང་། སྟོང་བཞིན་དུ་སྟོང་པའི་ངང་ནས་སྒྲ་གྲགས་ཆོག་པ། གལ་སྲིད་སྒྲ་རང་བཞིན་གྱིས་བདེན་པར་གྲུབ་པ་ཡིན་ན། སྒྲ་གྲགས་སྟོང་ལ་ཡོང་གི་མ་རེད། སྒྲ་རང་བཞིན་གྱིས་མ་གྲུབ་པས་གྲགས་སྟོང་གི་ཐོག་ནས་སྒྲ་གྲགས་ཆོག་པ། བདེན་པར་གྲུབ་ན། སྒྲ་སྙན་མི་སྙན་གསལ་མ་གསལ་ལ་སོགས་པའི་དབྱེ་བ་ཡོང་ཐུབ་ཀྱི་མ་རེད། མི་ཕམ་རིན་པོ་ཆེ། ཤེས་བྱའི་ཁོངས་ན་བདེན་གྲུབ་གཅིག་ཡོད་ན། ཤེས་བྱ་འདི་ཀུན་གཏན་ནས་མི་སྣང་འགྱུར། ཤེས་བྱ་གཅིག་ཀྱང་བདེན་པར་མ་གྲུབ་པས། མཐའ་མེད་ཤེས་བྱའི་ཆོས་སུ་རྣམ་པར་བཀྲ། དེ་གསུངས་པ་ལྟར་དུ་རེད། ད་དེ་བཞིན་དུ་སྐྱོན་དང་ཡོན་ཏན་ཟེར་ཡ་དེ་ག་བ་འདུག་སྐྱོན་ཟེར་ཡ་དེ་ག་འདྲ་ཞིག་ལ་ཡང་ངོས་ཟིན་ཡ་ཡིན། དེ་ཡི་ལྡོག་ཕྱོགས་ཡོན་ཏན་ཟེར་བ་དེ་ག་འདྲ་ཅིག་ལ་ཟེར་བ་ཡིན། བསམ་བློ་བཏང་ན། སྐྱོན་ལ་བརྟེན་ནས་ཡོན་ཏན་ཟེར་བཏགས་པ་མ་གཏོགས་སྐྱོན་རང་བཞིན་གྱིས་མ་གྲུབ་ན་ཡོན་ཏན་ཀྱང་མ་གྲུབ་རེད། ཡོན་ཏན་རང་བཞིན་གྱིས་མ་གྲུབ་པས་སྐྱོན་རང་བཞིན་གྱིས་མ་གྲུབ། སྐྱོན་ཡོན་གཉིས་ཀ་ཡང་བློ་ཡིས་བཏགས་པ་རེད། དེ་ཡི་ཕྱིར་ན། གཞི་མེད་རྩ་བྲལ། ངེས་ཤེས་སྒྲོན་མེ་ནང་དུ་མི་ཕམ་རིན་པོ་ཆེ། སྣང་སྟེ་སྣང་ཚུལ་མ་ཤོར་ཞིང་། གཞི་མེད་རྩ་བ་བྲལ་བར་གནས། སྟོང་སྟེ་སྟོང་ཚུལ་མ་ཤོར་ཞིང་། རྟེན་འབྱུང་འགག་པ་མེད་པ་ཤར། ཤར་བས་སྟོང་པ་ལ་མ་གནོད། སྟོང་པས་ཤར་བ་ལ་མ་གནོད་པ། ཤར་སྟོང་གཉིས་དེ་དུས་གཅིག་ཏུ་གནས་ཆོག་པ་དེ། རང་བཞིན་རྫོགས་པ་ཆེན་པོའི་ད་ཉམས་ལེན་གྱི་གནད་ཀྱི་བབས་སོ་དེ་དེ་ཡིན་པ་རེད། ཀྱེ་མ་རིགས་ཀྱི་བུ་ཁྱོད་ཀྱིས་སྤོས་དང་མེ་སོགས་དྲི་ཞིམ་དང་མེ་ཏོག་དྲི་མ་རྣམས་དུ་ཤོག་དེ་ཡི་དྲི་དོན་དག་དེ་ལ་ཆགས་དང་བཅས་པ་ན། དེ་ཡི་མཁན་པོ་བཙལ་བྱས་ཀྱང་། དེ་ནི་ཅི་སྣང་ཤེས་པ། གཉིས་འཛིན་ཤེས་པ་གློ་བུར་ཅན་ཕྱིར་སྣང་ཡང་ངོ་བོ་སྟོང་། ད་སྐུ་ལ་བལྟས་ན་སྐུ་སྣང་གསལ་སྟོང་ཟུང་འཇུག་སྒྲ་ལ་བལྟས་པས་སྒྲ་གྲགས་སྟོང་ཟུང་འཇུག་དྲི་ལ་བལྟས་པས་དྲི་དྲི་སྟོང་ཟུང་འཇུག་སྤོས་དྲི་མ་ཞིམ་པོ་འདུག་འདི་དྲི་མ་ཞིམ་པོ་མི་འདུག་ཆབ་ཁང་ནང་ལ་འགྲོ་དུས་དྲི་མ་ཞིམ་པོ་མི་འདུག་ཐབ་ཚང་ནང་ལ་འགྲོ་དུས་དྲི་མ་ཞིམ་པོ་འདུག་ཟེར་ཡ་གི་དེ་ལྟ་བུའི་གི་དྲི་ཞིམ་དང་མི་ཞིམ་དེ་བློ་ཡིས་བཏགས་པ་རེད་མ་གཏོགས་ཡུལ་རང་གི་སྟེང་ལ་དྲི་ཞིམ་དང་མི་ཞིམ་མེད་པ་རེད། བརྟགས་ན། དེ་ཞིམ་དང་མི་ཞིམ་ཞེས་འཛིན་པའི་གི་བློ་ལ་བརྟགས་ན་ཐ་སྙད་མཁན་པོའམ། དེའི་འདོགས་མཁན་གྱི་རྣམ་པར་རྟོག་པ་འདོགས་མཁན་གྱི་འདོགས་མཁན་ཡང་འདོགས་པར་འདོགས་མཁན་གྱི་མཁན་པོ་གི་བློ་ལ་བལྟས་པས། རྐྱེན་སྣང་གི་དབང་གིས་བྱུང་བ་རེད་མ་གཏོགས་རང་དབང་བ་ཡོད་མ་རེད། རྐྱེན་གྱི་དབང་གིས་བྱུང་བ་རེད། རྐྱེན་སྣང་གིས་བྱུང་བ་རེད། དེ་ཡིན་དུས། གཉིས་འཛིན་གྱི་ཤེས་པ་དེ་གློ་བུར་བ་རེད། ང་ཚོའི་བཙོག་པ་ལ་ལྟ་བ་དེ་དུད་འགྲོ་གི་གཙང་མ་ལ་འཛིན་པ་ཡོད་རེད། ང་ཚོའི་མ་ཞིམ་པ་དེ་དུད་འགྲོ་ལ་ཞིམ་པ་ཡོད་རེད། ཁམས་དྲུག་ལྡན་མི་གི་ནང་ལ་ཡང་ལ་ལ་ལ་ཞིམ་པོར་ཚོར་བ་དེ་ལ་ལ་ལ་མི་ཞིམ་པར་ཚོར་བ། ལ་ལ་ལ་མི་ཞིམ་པར་ཚོར་བ་དེ་ལ་ལ་ལ་ཞིམ་པོར་ཚོར་བ་ལ་སོགས་པ་དེ་ཐམས་ཅད་དེ་རྐྱེན་སྣང་གི་ཐོག་ནས་བྱུང་བ་མ་གཏོགས་གལ་ཏེ་ཡུལ་གྱི་སྟེང་ལ་ཞིམ་དང་མ་ཞིམ་དེ་བདེན་པར་གྲུབ་ན་ཀུན་ལ་དེ་ལྟར་དུ་ཡོང་དགོས་པ་རེད་དེ་དེ་ཡོང་གི་མི་འདུག་དེ་ཡི་ཕྱིར་ན་རྐྱེན་གྱི་ཆེད་དུ་སྣང་བས་ན་སྒྲ་དྲི་ཞིམ་པ་དང་མ་ཞིམ་པ་ཡང་ངོ་བོས་སྟོང་པ། ཀྱེ་མ་རེད། ད་དེ་བཞིན་དུ་བཟའ་བ་དང་བཏུང་བ། བུ་རམ་དེ་ཚོ་ཞིམ་པ། ཞིམ་པ་མ་ཡིན་པ་ཐམས་ཅད་དེ་བཙོག་པ། མངར་མོ་འདི་འདི་སྐྱུར་མོ་འདུག་འདི་ལན་ཚྭ་རེད། འདི་ཚ་བ་རེད། འདི་ཁ་བ་རེད། འདི་བསྐ་བ་རེད་ལ་སོགས་པ། ད་མདོར་ན་རོ་དྲུག་སོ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 ་རོ་དྲུག་པོ་མྱོང་བའི་མཁན་པོ་ལ་སེམས་ལ་བལྟས་ན་སྐྱེ་བ་མེད་པ། མཐའ་དང་བྲལ་བ། དབུ་མ་ཆེན་པོ་སྤྲོས་པ་དང་བྲལ་བ། ངོ་ཤེས་ན་རང་གྲོལ་ཆོས་སྐུ་ལ་ཡིན་པ་དེ་རྟོགས་ཐུབ་ཀྱི་རེད། དེའི་སྐབས་སུ་དེ་ནས་གསལ་སྟོང་ཟུང་འཇུག་གྲགས་སྟོང་ཟུང་འཇུག་དྲི་སྟོང་ཟུང་འཇུག་རོ་སྟོང་ཟུང་འཇུག་རྟོགས་ཐུབ་ཀྱི་རེད། འཁོར་བ་ཐོག་མེད་ནས་ད་ལྟ་བར་དུ་མེད་པ་ལ་གཉིས་སུ་འཛིན་པའི་འཁྲུལ་བ་རེད། ད་ལྟ་ཕྱག་རྒྱ་ཆེན་པོའམ་ཁྱད་པར་དུ་རྫོགས་པ་ཆེན་པོ། དེའི་ནང་ནས་ཀྱང་མན་ངག་ཨ་ཏི་ཡོ་གའི་གི་ད་རྫོགས་པ་ཆེན་པོའི་གི་ཉམས་ལེན་གྱི་མཐར་ཐུག་དེ། ཀུན་ཁྱབ་ཀུན་ཏུ་བཟང་པོའི་གི་གནས་ལུགས། འཁོར་འདས་ཀྱི་ཆོས་ཐམས་ཅད་ལ་རིས་སུ་མ་ཆད་པར་ཁྱབ་བསྡད་པ། ཡིན་ན་ཡང་འཁོར་འདས་ཀྱི་སྐྱོན་ཡོན་གྱི་ཚུལ་ལ་མ་གོས་པའི་གི་གནས་ཚུལ་དེའི་སྟེང་ལ་ད་ང་ཚོ་ཤེས་དགོས་པ་རེད། དེ་ཉམས་ལེན་རེད་མ་གཏོགས་དེ་རི་ཁྲོད་པའི་གི་ཉམས་ལེན་གཅིག་པུ་དང་མཚམས་པའི་གི་ཉམས་ལེན་གཅིག་པུ་མ་རེད། ཀུན་ཏུ་བཟང་པོའི་གོ་འཕང་ཐོབ་དགོས་ཀྱི་ཡོད་ན། ལམ་དེ་འདྲ་ཅིག་ལ་ད་མ་བརྟེན་པ་ཐབས་ཡོད་མ་རེད། རང་གི་ལུས་ལ་དེ་ལྟ་བུ་ལྟ་ཆོག་པ་རེད། ང་ན་གི་འདུག་ང་ཚ་གི་འདུག་ང་བདེ་པོ་འདུག་ད་རང་གི་ལུས་ལ་ག་འདྲ་ཞིག་འདུག་ལུས་གསལ་སྟོང་དབྱེར་མེད་ལ་ལྟ་དགོས་པ་རེད། དེ་ལྟ་ཡ་ལ་ན་བ་པོ་སུ་རེད། ཚ་བ་པོ་སུ་རེད། བདེ་བ་པོ་སུ་རེད། སྐྱིད་པ་པོ་སུ་རེད། རང་གི་སྒྱུ་ལུས་ཤ་ཁྲག་གི་ཕུང་པོ་ལ་བརྟགས་ཤིང་དཔྱད་པས་དང་པོ་རགས་པའི་ཐོག་ནས་དཔྱད་པ་བྱས། དེ་ནས་ཕྲ་བའི་ཐོག་ནས་དཔྱད་པ་བྱས། ཐ་མ་ཕྲ་རགས་ཀྱི་དཔྱད་པ་མཐའ་དག་འདོར་ནས། དེ་ནས་གནས་ལུགས་དོན་དམ་པའམ་དེ་ཁོ་ན་ཉིད་ཀྱི་ངང་དུ་བཞག་ན་དེ་ནི་ཕུང་པོ་ཡོད་མ་རེད། མི་འདུག་ག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་མདོ་སྡུད་པའི་ནང་ལ་འདུག་ག་གལ་ཏེ་ཕུང་པོ་ལྔ་དག་སྒྱུ་མ་འདྲ་ཤེས་ཤིང་། ཕུང་པོ་གཞན་དག་སྒྱུ་མ་བཞིན་དུ་མི་བྱེད་པ། སྣ་ཚོགས་འདུ་ཤེས་བྲལ་ཞིང་ཉེ་བར་ཞི་སྤྱོད་པ། འདི་ནི་ཤེས་རབ་ཕ་རོལ་ཕྱིན་མཆོག་སྤྱོད་པ་ཡིན། ཕུང་པོ་ལྔ་དང་སྒྱུ་མ་འདི་སོ་སོར་ཕྱེ་མ་ཐུབ་པ། སོ་སོར་མི་ཕྱེ་བ། ཕུང་པོ་ལྔ་པོ་དེ་སྒྱུ་མ་དང་འདྲ་བར་ཤེས་པ། སྒྱུ་མ་གཞན་དང་ཕུང་པོ་གཞན་དུ་མི་བྱེད་པ། སྒྱུ་མ་ཉིད་ཕུང་པོ་ཕུང་པོ་ཉིད་སྒྱུ་མར་ཤེས་ཐུབ་ན། ཤེས་ནས་སྣ་ཚོགས་པའི་འདུ་ཤེས་དང་བྲལ་བ། གཟུགས་མཛེས་པ་མི་མཛེས་པ། གཟུགས་བདེ་བ་དང་མི་བདེ་བ་ལ་སོགས་པའི་འདུ་ཤེས་ཐམས་ཅད་དང་བྲལ་བས། ཉེ་བར་ཞི་སྤྱོད་ན་ཤེས་རབ་ཕ་རོལ་ཕྱིན་པའི་གི་ད་ཉམས་ལེན་དེ་ཡིན་གསུངས་འདུག་ད་དེ་དང་གཅིག་པ་རེད། དེ་ཚོ་ནང་འགྲོ་དགོས་པ་རེད་གསུངས་པ་རེད། ད་ལུས། སྐུ། ལུས། ལུས་ཟེར་ན་གཟུགས་རེད། གཟུགས་སྒྲ་དྲི་རོ་རེག་བྱ་དེ་རེ་རེ་ལ་ད་དཔྱད་དགོས་ཀྱི་འདུག་བ། དེ་གལ་ཆེན་པོ་རེད། བདེན་པར་འཛིན་པའི་བློ་རང་སར་ཞི་དགོས་ན་དེ་འདྲ་ཅིག་ལ་མ་བརྟེན་པར་ཐབས་ཡོད་མི་འདུག་ཀྱེ་མ་རིགས་ཀྱི་བུ་ཁྱོད་ཀྱིས་ལུས་འདི་གཅེར་བུར་ཕྱུང་ཅིག་ལ། རེག་བྱ་འཇམ་རྩུབ་གང་ཡང་དེ་ལ་ཆགས་སྡང་འདུག་གམ་དྲིས། དེ་ལ་གཉིས་འཛིན་གང་བྱེད་ཀྱང་། རྣམ་པ་གསལ་ལ་རང་བཞིན་དུ། རང་གི་སེམས་སུ་ངོ་ཡང་སྤྲོད། མཚམས་མཚམས་ལ་རང་ཉིད་གཅིག་པུ་ཡོད་པའི་སྐབས་སུ་ལ་གཟུགས་པོ་དེ་གོས་ཕར་ཕུད། ངོ་ཚ་བ་ཟེར་དེ་ག་བ་འདུག་ངོ་ཚ་བའི་རྐྱེན་ག་བ་འདུག་ངོ་ཚ་བའི་གི་རྒྱུ་མཚན་དེ་ག་རེ་བརྟེན་ནས་ཡོང་གི་འདུག་འཇིག་རྟེན་གྱི་ནང་དུ་ངོ་ཚ་བ་དང་ཁྲེལ་ཡོད་མེད་ངོ་ཚ་ཡོད་མེད་ཟེར་ཡ་དེ་ཚོ་ཚང་མ་དེ་ཆགས་སྡང་གི་བློ་དང་འབྲེལ་བ་ཡོད་པ་ཅིག་རེད་མ་གཏོགས། ཆོས་ཉིད་ཀུན་ཏུ་བཟང་པོའི་ཀློང་ལ་ངོ་ཚ་ཡ་མི་འདུག་གལ་ཏེ་ངོ་ཚ་དགོས་ཀྱི་ཡོད་ན། ག་རེ་ངོ་ཚ་དགོས་ཀྱི་འདུག་ང་ཚོ་ཆོས་པ་ཅིག་ཡིན་ན། ལས་རྒྱུ་འབྲས། བླང་དོར། སྐྱེ་བ་སྔ་ཕྱི། ཉམས་ལེན། དེ་ཚོ་གྲས་ད་འཐུས་ཤོར་སོང་བ་ཡིན་ན་ངོ་ཚ་ཡ་དེ་རེད། ཆོས་པའི་མིང་ཁུར། ཡིན་ན་ཡང་ལག་ལེན་གྱི་ཐོག་ལ་ཕྱིན་ཅི་ལོག་པ་སླེབས་ཡོང་དུས་ཆོས་དང་ལག་ལེན་སོ་སོ་རུ་སོང་། ཆོས་དང་གང་ཟག་སོ་སོ་རུ་སོང་ན་ངོ་ཚ་ཡ་དེ་རེད། ཆོས་ནས་གསུངས་པ་གྱིས་ཟེར་ཡ་དེ་ང་ཚོས་མ་བྱེད། མ་བྱེད་ཟེར་ཡ་དེ་སྒྲུབ། སྤང་བླང་ཕྱིན་ཅི་ལོག་ཏུ་འཛོལ་སོང་ན་ངོ་ཚ་ཡ་དེ་རེད་མ་གཏོགས། གཞན་འཇིག་རྟེན་གྱི་ངོ་ཚ་ཁྲེལ་གཅིག་ཏུ་ཟེར་ཡ་དེ་འཇིག་རྟེན་ལ་ཡོངས་སུ་གྲགས་པ་ཞིག་རེད་མ་གཏོགས་ཆོས་ཀྱི་ནང་ལ་དེ་ཡོད་མ་རེད། ལྷག་པར་དུ་དོན་དམ་གནས་ལུགས་ཀྱི་ངང་ལ་དེ་ཡིན་དུས་ད། ངོ་ཚ་བ་དང་ངོ་མི་ཚ་བ། ཁྲེལ་ཡོད་པ་དང་མེད་པ། དེ་བཞིན་དུ་ལ་ཆགས་པ་དང་སྡང་བ། རེ་བ་དང་དོགས་པ་ལ་སོགས་པའི་གི་བློ་གཉིས་འཛིན་ཡོད་དོ་ཅོག་ཡོད་དགུ་ཅོག་ལ་ད་རགས་པ་དང་ཕྲ་བའི་ཐོག་ནས་དཔྱད་པ་བྱེད་ཡོང་དུས། རང་བཞིན་མེད་པ་ཤེས་པ་རེད། ད་འོ་ན་ངོ་ཚ་མི་དགོས་རེད་པས། ལས་རྒྱུ་འབྲས་མེད་པ་རེད་པས། སྐྱེ་བ་སྔ་ཕྱི་མེད་པ་རེད་པས་ཟེར་ན་མ་རེད། དཔེར་ན་དབུ་མ་བཤད་ཡོང་དུས་ཐལ་འགྱུར་བའི་གི་ལྟ་བ་མཐར་ཐུག་བཤད་ཡོང་དུས། ཆོས་ཐམས་ཅད་རྟེན་ཅིང་འབྲེལ་བར་འབྱུང་བ་དང་སྟོང་པ་ཉིད་ལ་ཇི་ཙམ་ངེས་ཤེས་སྐྱེས་ན། དེའི་ཚོད་ཀྱིས་ད་རུང་ཡང་ལས་རྒྱུ་འབྲས་ལ་བརྩི་བཀུར་ཆེ་རུ་འགྲོ་བ། སྐྱེ་བ་སྔ་ཕྱི་ལ་བརྩི་བཀུར་ཆེ་རུ་འགྲོ་གི་རེད་མ་གཏོགས། སྟོང་ཉིད་ལ་ངེས་ཤེས་དྲངས་པའི་ལས་རྒྱུ་ལས་འབྲས་འཇོག་རྙོག་ཏུ་སྤྱོད་པ་ཡོང་གི་མ་རེད། དེ་ཡིན་དུས་སྟོང་ཉིད་ཀྱི་སྟོབས་ཀྱིས་རྟེན་འབྲེལ་གྱི་ལྟ་བ་རྒྱུད་ལ་སྐྱེ་ཐུབ་ཡ་དེ་རྒྱུ་མཚན་དེའི་སྟེང་ནས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས། སྟོང་ཉིད་རྟོགས་པའི་ལྟ་བ་རྒྱུད་ལ་སྐྱེས་པས། རྟེན་ཅིང་འབྲེལ་བར་འབྱུང་བའི་གི་ལས་འབྲས་ཀྱི་རྣམ་གཞག་རྟེན་ཅིང་འབྲེལ་བར་འབྱུང་བའི་སྐྱེ་བ་སྔ་ཕྱི་གི་རྣམ་གཞག་རྟེན་ཅིང་འབྲེལ་བར་འབྱུང་བའི་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་གི་རྣམ་གཞག་དེ་ཚོ་ཐམས་ཅད་ལ་ཡེ་ཤེས་དྲངས་ངེས་ཤེས། ད་རུང་ཡང་དེ་ཚོ་བསམ་གྱིས་མི་ཁྱབ་པ་རེད་ཤག་བསམ་པའི་སྟོང་ཉིད་རྟོགས་པའི་བློ་ཡི་ལྟ་བ་མཐར་ཐུག་དེ་དང་དེས་དྲངས་པའི་རྟེན་འབྲེལ་གྱི་གོ་བའམ་དེ་གི་ཉམས་མྱོང་གཉིས་དེ་མི་འགལ་བ་གཅིག་ཏུ་འདྲེས་ཐུབ་པ་དེ་ངོ་མཚར་ཆེན་པོ་རེད། ད་དབུ་མའི་སྐབས་ཀྱི་འགྲོ་སྟངས་དེ་རེད་བ། དེ་མ་གཏོགས་སྟོང་ཉིད་རྟོགས་ཚར་བའི་སྐབས་སུ་ལས་འབྲས་འཇོག་རྙོག་ཏུ་སྤྱད་ནས་གང་གང་བྱུང་ན་འགྲིག་གི་རེད། སྐྱེ་བ་སྔ་ཕྱི་ཡོད་མ་རེད། ལས་རྒྱུ་འབྲས་ཡོད་མ་རེད་ཟེར་ཡ་དེ་ལོག་པའི་ལྟ་བ་རེད། ཕྱིན་ཅི་ལོག་པའི་ལྟ་བ། བདུད་རེད། བདུད་ཀྱི་ལྟ་བ། འོ་དེ་འདྲ་ཡིན་དུས། ད་ལྟ་འདིའི་སྐབས་སུ་ཡང་ད་རྣམ་པ་གསལ་ལ་རང་བཞིན་སྟོང་། སྟོང་བཞིན་དུ་གསལ་ཆོག་པ། གསལ་བཞིན་དུ་སྟོང་ཆོག་པའི་དེ་ལྟ་བུའི་གི་གསལ་སྟོང་དབྱེར་མེད། སྣང་སྟོང་དབྱེར་མེད། རིག་སྟོང་དབྱེར་མེད། བདེ་སྟོང་དབྱེ་བ་མེད་པའི་གི་ངང་དུ་ད་ངོ་སྤྲོད་པ་རེད་གསུང་བ་རེད། རྣམ་པ་གསལ་ལ་རང་བཞིན་སྟོང་། རང་གི་སེམས་སུ་ངོ་ཡང་སྤྲད། ཆོས་དབྱིངས་མཛོད་ཀྱི་ནང་དུ། ད་ལྟ་ཐམས་ཅད་བྱང་ཆུབ་སེམས་ཀྱི་ཀློང་དུ་གནས་པའི་གི་ལེའུའི་ནང་ལ་གསུངས་ཡོད་པ། ཀློང་ཆེན་པའི་སྒོ་ངའི་ནང་ནས་འདབ་ཆགས་རྒྱས་པའི་བྱ། རྒྱ་དང་། སྒོ་ངའི་ནང་དུ་འདབ་ཆགས་ཡོད་རེད། ཁྱུང་། འདབ་ཆགས་སུ་འདི་ག་ཁྱུང་ལ་གོ་བ་རེད་པ། སྒོ་ངའི་ནང་དུ་ཁྱུང་གནས་པའི་སྐབས་སུ། རང་ལ་མ་འོངས་པ་ལ་ཀླུ་ལ་སོགས་པ་ཟིལ་གྱིས་གནོན་ཐུབ་པ་དང་། གཡང་ས་ཐམས་ཅད་གཅོད་ཐུབ་པའི་གི་ནུས་པ་དེ་ཡོད་རེད། ཡོད་ཀྱང་སྟོབས་མ་རྒྱས་པའི་དབང་གིས་སྒོ་ང་དེ་མ་ཆགས་པ་ལ་བརྟེན་ནས་ཕུལ་བའི་རྩྭ་དང་ཀླུ་ལ་སོགས་པ་ཟིལ་གྱིས་གནོན་ཐུབ་པ་དང་གཡང་ས་གཅོད་པའི་ནུས་པ་མཐུ་ཆེན་དུ་ཆགས་ཐུབ་ཡོད་མ་རེད། ཡིན་ན་ཡང་དེ་ལྟ་བུ་ཡོང་ཐུབ་ཡག་གི་ནུས་པ་དེ་སྒོ་ངའི་ནང་དུ་བྱ་དེ་ཡོད་པའི་སྐབས་ནས་ཡོད་རེད། སྒོ་ངའི་ནང་ནས་འདབ་གཤོག་རྒྱས་པའི་བྱ། རྒྱ་དང་བྲལ་བའི་ནམ་མཁའི་ཀློང་ན་གནས། རྒྱ་དང་བྲལ་བའི་རྒྱ་ཟེར་དུས་ད་རྒྱ་དེའི་སྒོ་ང་ཁོ་རང་རེད་པ། རྒྱ་སྒོ་ང་དེ་ཆགས་ཡོང་དུས་རྒྱ་དང་བྲལ་བའི་ནམ་མཁའི་ཀློང་ན་གནས་ཟེར། ནམ་མཁའ་ལ་འཕུར་ཆོག་གི་འདུག་པ། འཕུར་ཐུབ་པ། དེའི་དཔེ་རེད་པ། དཔེ་དེ། སྒོ་ངའི་ནང་དུ་འདབ་གཤོག་མ་སྐྱེས་པ་དེ་ད་ལྟ་ང་རང་ཚོ་སོ་སོ་སྐྱེ་བོ་གཉིས་འཛིན་གྱི་བློ་ཡོད་པའི་སྐབས། ནམ་མཁའི་ཀློང་ན་འཕུར་ཐུབ་པ་དང་། ཀླུ་ཐམས་ཅད་ཟིལ་གྱིས་གནོན་ཐུབ་པ་དང་གཡང་ས་གཅོད་པའི་ནུས་པ་ཡོད་པ་དང་པོ་ནས་ཡོད་པ་ལྟར་དུ། ང་རང་ཚོ་ལ་གསལ་སྟོང་དབྱེར་མེད་བདེ་སྟོང་དབྱེར་མེད་རིག་སྟོང་དབྱེར་མེད་མངོན་གྱུར་དུ་རྟོགས་ཐུབ་པའི་གི་ནུས་པ་ཡོད་རེད། དཔེ་དེའི་ཐོག་ནས་འགྲོ་དགོས་ཀྱི་ཡོད་རེད། དེ་ཡིན་དུས་རྒྱ་དང་བྲལ་བའི་ནམ་མཁའི་ཀློང་ན་གནས། ཀླུ་རྣམས་ཟིལ་གནོན་གཡང་ས་ཤུགས་ཀྱིས་ཆོད། ཀླུ་རྣམས་ཟིལ་གནོན། ཀླུ་ཐམས་ཅད་ཟིལ་གྱིས་གནོན་ཐུབ་པ། མ་འོངས་པ་ལ་འདབ་གཤོག་རྒྱས་ཚར་དུས། གཡང་ས་ཤུགས་ཀྱིས་ཆོད། གཡང་ས་ལ་སོགས་པ་ཐམས་ཅད་དེ་ཤུགས་ཆེན་པོའི་ཐོག་ནས་འཕུར་ཐུབ་པ། གཡང་ལ་ཟག་གི་མ་རེད་པ། གཡང་ས་ཤུགས་ཀྱིས་ཆོད། དེ་རེད་དཔེ་དེ། དེ་བཞིན་དུ་རྫོགས་པ་ཆེན་པོའི་སྐབས་སུ་ཐེག་པའི་ཡང་རྩེ་རྡོ་རྗེ་སྙིང་པོ་ལ། ཐེག་པའི་ཡང་རྩེ་དེ་རྡོ་རྗེ་སྙིང་པོ་རེད། རྡོ་རྗེ་སྙིང་པོ་ཞེས་པའི་འདི་སྐབས་ལ་སྙིང་པོ་དེ་ཨ་ཏི་ཡོ་ག། རྫོགས་པ་ཆེན་པོའི་ལུགས་ལ། ད་དེ་གཞན་ལ་མེད་པའི་ཁྱད་ཆོས་གསུངས་ཡོང་རེད་པ། རྫོགས་པ་ཆེན་པོ་གི་ཐུན་མོང་མ་ཡིན་པའི་གཞན་ལ་མེད་པའི་ཁྱད་ཆོས་དེ་གསུངས་ཡོང་བ་རེད། ཇི་བཞིན་རྟོགས་པའི་རྣལ་འབྱོར་སྐལ་པ་ཅན་གསུངས་འདུག་པ། ཇི་བཞིན་རྟོགས་པའི་རྣལ་འབྱོར་སྐལ་པ་ཅན་དེ་སུ་རེད། རྫོགས་པ་ཆེན་པོའི་རྣལ་འབྱོར་པ། འདིའི་སྐབས་སུ་ལ་ད་ངོ་སྤྲོད་ཀྱི་རིམ་པ་ནང་ལ་གཅིག་པ་རེད། ཐེག་པའི་ཡང་རྩེ་རྡོ་རྗེ་སྙིང་པོ་ཡང་། ཇི་བཞིན་རྟོགས་པའི་རྣལ་འབྱོར་སྐལ་པ་ཅན། ཀླུ་ཡི། ངོ་ཁ་ས། འདབ་ཆགས་ཁྱུང་གིས། ཀླུ་ལ་སོགས་པ་ཟིལ་གྱིས་གནོན་ཐུབ་པ་དང་གཡང་ས་གཅོད་ཐུབ་པ་བཞིན་དུ། ཐེག་པའི་སྙིང་པོ་རྡོ་རྗེ་སྙིང་པོ་ལ། རྡོ་རྗེ་སྙིང་པོ་ལ་ཇི་བཞིན་རྟོགས་པའི་རྣལ་འབྱོར། སྐལ་ལྡན་རྣམས་སྐལ་པ་དང་ལྡན་པ་ཐམས་ཅད་དེ་ག་རེའི་ནུས་པ་ཡོད་རེད་ཟེར་ན། ཐེག་དམན་ཟིལ་གནོན། ཐེག་པ་དམན་པ་ཟིལ་གྱིས་གནོན་ཐུབ་པ། ཐེག་དམན་ཟིལ་གནོན། འཁོར་བའི་གཡང་ས་གཅོད། ཀླུ་ལ་སོགས་པ་ཟིལ་གྱིས་གནོན་ནས་གཡང་ས་གཅོད་ཐུབ་པ་བཞིན་དུ། ཐེག་པའི་སྙིང་པོ་རྡོ་རྗེའི་སྙིང་པོ་ལ་གནས་མཁན་གྱི་རྣལ་འབྱོར་པ་རྣམས་ཀྱི་ནུས་པ་ག་རེ་ཡོད་ན། ཐེག་དམན་ཟིལ་གནོན། འདི་སྐབས་སུ་ཐེག་པ་དམན་པ་ཟེར་དུས། ཉན་ཐོས་ཐེག་པ་རང་རྒྱལ་ཐེག་པ་ཟེར་སྐད་ཆ་མ་རེད། ད་རྫོགས་པ་ཆེན་པོ་མ་ཡིན་པའི་ཐེག་པ་འོག་མ་ཐམས་ཅད་གསུངས་པ་རེད། འོ་དེ་ཚོ་གི་ཐེག་པ་དམན་པ་ཐམས་ཅད་ད་ཟིལ་གྱིས་གནོན། འཁོར་བའི་གཡང་ས་ཆོད་པ་རེད། དེ་ཚིག་དེ་ཡོད་རེད། དེ་ཟེར་དུས་ད་ང་རང་ཚོ་སོ་སོ་སྐྱེ་བོ་ཐམས་ཅད་ལ་ད་ལྟ་ཇི་ཙམ་གཉིས་འཛིན་གྱི་བློ་ཡི་དབང་དུ་སོང་པ་ཡིན་ན་ཡང་། དེ་ལྟ་བུའི་གི་རིག་སྟོང་དབྱེར་མེད་གསལ་སྟོང་དབྱེར་མེད་བདེ་སྟོང་དབྱེར་མེད་རྟོགས་ཐུབ་ཡག་གི་ནུས་པ་ཡོད་རེད། ནུས་པ་དེ་གྲུང་པོའི་ཚུལ་དུ་དང་པོ་ཉིད་ནས་ཡོད་རེད། ད་དབང་བཞིའི་རིམ་པ་ལ་བརྟེན་བླ་མའི་གི་ངོ་སྤྲོད་རང་གིས་ཀྱང་ཉམས་སུ་ལེན་པའི་སྟོབས་ཀྱིས་རང་ལ་ཡོད་པའི་ནུས་པ་དེ་མངོན་དུ་གྱུར་པ་རེད་མ་གཏོགས་ཡོན་ཏན་གསར་དུ་ཐོབ་པ་མ་རེད། ཡོན་ཏན་མངོན་དུ་གྱུར་པ། རང་ལ་ཡོད་པའི་རང་ཆས་ཀྱི་ཡོན་ཏན་དེ་མངོན་དུ་གྱུར་པ། ཇི་བཞིན་དུ་མཐོང་བ། ཇི་བཞིན་དུ་ཀློང་དུ་གྱུར་པ། ཇི་བཞིན་དུ་མངོན་དུ་གྱུར་པ། ཇི་བཞིན་དུ་མཐར་ཕྱིན་པ། དེ་བཞིན་དུ་བཙན་ས་ཟིན་པ། བརྟན་པ་ཐོབ་པ། དེ་འདྲ་ཅིག་ཡོན་ཏན་ཡོད་པ་ཡིན་དུས་དེ་ནས་འཁོར་བའི་གཡང་ས་ཆོད་གསུང་བ་དེ་དེ་རེད། དེ་ལ་རྫོགས་ཆེན་གྱི་སྐབས་སུ་ལ་ཚིག་ལ་ཀུན་གྲོལ་མཉམ་པ་ཆེན་པོ་གསུང་བ་རེད། ཀུན་གྲོལ་མཉམ་པ་ཆེན་པོ། ཀུན་གྲོལ་མཉམ་པ་ཆེན་པོའི་གི་ལྟ་བ། ཀུན་གྲོལ་མཉམ་པ་ཆེན་པོའི་སྒོམ། ཀུན་གྲོལ་མཉམ་པ་ཆེན་པོའི་སྤྱོད་པ། དེ་མཐར་ཕྱིན་པས་ཀུན་གྲོལ་མཉམ་པ་ཆེན་པོར་དབང་འབྱོར་བ། རྩལ་རྫོགས་པ། ཀུན་གྲོལ། གཅིག་བཤད་པས་ཀུན་གྲོལ་བ། ཀུན་གྲོལ། མཉམ་པ་ཆེན་པོ། འཁོར་འདས་ཀྱི་ཆོས་ཐམས་ཅད་མཉམ་པ་ཉིད་ཉིད་དུ་ལ་བཟླ་བ། ཀུན་གྲོལ་མཉམ་པ་ཆེན་པོ། འོ་དེ་ཡིན་དུས་ད། རང་གི་སེམས་སུ་ངོ་ཡང་སྤྲད་ཟེར་ཡ་དེ་དེ་རེད། ཀྱེ་མ་རིགས་ཀྱི་བུ་ཁྱོད་ཀྱིས། སྐྱིད་སྡུག་སྡུག་བསྔལ་མཐའ་དག་བསྒོམ། དེ་ལ་དགའ་དང་མི་དགའ་བྲལ། གང་ལྟར་འདུག་ཀྱང་སེམས་ལས་བྱུང་། བདེ་དང་སྡུག་བསྔལ་གང་བྱུང་ཡང་། གསལ་ལ་ངོ་བོ་རིག་སྟོང་ཡིན། དཔེར་ན་ཆུ་ཟླ་ཇི་བཞིན་ནོ། དེ་སོགས་སྡུག་བསྔལ་དུག་གསུམ་ཡང་། རྐྱེན་གྱིས་འཇིག་ཞུགས་ངོ་ཡང་བྲལ། སེམས་ཀྱི་ངོ་བོ་སྟོང་པ། སྟོང་པའི་ས་ཆ་རྟོག་པ་འཁྲུལ། སེམས་ལ་དྲན་བསམ་འཆར་བའི་ཕྱིར། ངོ་བོ་ཉིད་ཀྱང་རྟོག་པས་སྦགས། ཉོན་མོངས་པ་ཡི་མཚང་མཐོང་། གཉེན་པོ་སྤང་བླང་མེད་པར་གྲོལ། སྤང་བྱ་ཡང་མེད། བླང་བྱ་ཡང་མེད། གཉེན་པོ་ཡང་རང་སར་ཟད་པ། ཤིང་གཙུབ་ཤིང་དང་གཙུབ་སྟན་བརྡར་བས་མེ་བྱུང་། མཐར་མེ་ཡི་གཙུབ་ཤིང་དང་གཙུབ་སྟན་ཡང་ཟད། མེ་ཡང་རང་སར་ཞི་བ། མཉམ་ཉིད་རང་གྲོལ། ད་དེའི་ངང་དུ་སླེབས་སོང་ན་རྫོགས་པ་ཆེན་པོའི་ཉམས་ལེན་མཐར་ཐུག་དེ་རེད། ད་ང་ཚོས་དེ་མ་ཐུབ་གང་ཡང་མ་རེད། ཐུབ་ཀྱི་ཡོད་རེད། ཨ་ཙི་ད་དེ་ད་ཡ་གི་ནས་ལྟ་བ་མཐོན་པོ་ཞེ་པོ་རེད་ཟེར་ནས་བཤད་བཞག་པ་རེད་མ་གཏོགས་ལྟ་བ་མཐོ་ཡ་གང་ཡང་ཡོད་མ་རེད། ཁོ་གནས་ལུགས་ཀྱི་ཡིན་ལུགས་དེ་ག་རེ་ཡིན་པ་དེ་མར་བཤད་པ་རེད་མ་གཏོགས། དེ་གཞན་དམིགས་བསལ་གང་ཡང་ཡོད་མ་རེད། རང་ལ་ཡོད་པའི་རང་བཞིན་གྱི་ཡོན་ཏན་དེ་འདི་འདྲ་ཞིག་ཡོད་རེད་ཟེར་མཚན་ཉིད་ཀྱི་ཐོག་ནས་མར་འགྲེལ་བཤད་རྒྱག་པ་རེད་མ་གཏོགས། གང་མངོན་དུ་བྱ་རྒྱུའི་ཆོས་དེ་རང་ལ་ཡོད་པ་རེད་མ་གཏོགས་བླ་མེད་ཀྱི་ཕ་ཕོགས་ནང་བཞིན་བྱས་ནས་ཟུར་དུ་སྤྲད་ཡོང་བ་དེ་འདྲ་གང་ཡང་མ་རེད། ཡིན་ན་ཡང་ད་དེ་རྟོག་གེ་བ་དང་རྩོད་སྒྲུབ་ཅན་གྱི་གང་ཟག་ལ་གོ་ཐུབ་ཡ་དཀའ་ལས་ཁག་པོ་རེད། དེ་ཡང་ཆོས་དབྱིངས་མཛོད་ནང་གསུངས་འདུག་བ། རྒྱུ་འབྲས་རྩོད་སྒྲུབ་ཅན་ལ་མི་རིགས་ཀྱང་། རྒྱུ་འབྲས་ལ་ངལ་བ་བསྟེན་བསྡད་མཁན། རྩོད་སྒྲུབ་ཅན་ལ་ངལ་བ་བསྟེན་བསྡད་མཁན། ཐ་སྙད་ལ་ངལ་བ་བསྟེན་བསྡད་མཁན། གྲུབ་མཐའ་ལ་ངལ་བ་བསྟེན་བསྡད་མཁན། ལྟ་གྲུབ་ལ་ཡང་ངལ་བ་བསྟེན་བསྡད་མཁན་གྱིས་རྟོགས་ཐུབ་ཀྱི་མ་རེད་གསུངས་པ་རེད། རྒྱུ་འབྲས་རྩོད་སྒྲུབ་ཅན་ལ་མི་རིགས་ཀྱང་། འོ་ན་སུ་ལ་འཐད་པ་རེད། དེ་འཐད་ས་ཅིག་དགོས་ཀྱི་རེད་བ། ཐེག་མཆོག་མི་གཡོ་མཉམ་པའི་དོན་ལ་འཐད། ཐེག་པ་མཆོག་ཨ་ཏི་ཡོ་ག། མི་གཡོ་བ། མི་གཡོ་ཟེར་བའི་སྐབས་སུ་རང་བཞིན་ཀུན་ཏུ་བཟང་པོ་ཀློང་ལས་ནམ་ཡང་མ་འདའ་བ། འཁྲུལ་བཞིན་དུ་ཡང་ཀུན་ཏུ་བཟང་པོ་ཀློང་ལ་ཡོད་པ་རེད། གྲོལ་བ་ཡང་ཀུན་ཏུ་བཟང་པོ་ཀློང་དུ་གྲོལ་བ་རེད་མ་གཏོགས་འཁྲུལ་གྲོལ་སོ་སོ་ཡོད་མ་རེད། དེ་ཡིན་དུས་དགོངས་པ་མཉམ་པ་ཉིད་ཀྱི་ངང་ལས་ནམ་ཡང་མི་འདའ་བས་མི་གཡོ་མ་འདས། ཐེག་མཆོག་ཟེར་ཡ་དེ་ཐེག་པ་ཐམས་ཅད་ཀྱི་མཐར་ཐུག། ཐེག་པ་ཀུན་གྱི་རྩེ་མོ། མན་ངག་ཐམས་ཅད་ཀྱི་མཐར་ཐུག་གི་སྐྱེལ་སོ། གསང་བ་ཐམས་ཅད་ཀྱི་བཅུད་དམ་པ་དེ་ཐེག་མཆོག་ཨ་ཏི་མ་ཧཱ་རྫོགས་པ་ཆེན་པོ་སེམས་སྡེའི་ཀློང་སྡེ་མན་ངག་གི་སྡེ་གསུམ། དེ་ནང་ནས་མན་ངག་གསང་བ་ཤིན་ཏུ་གསང་བ་མན་ངག་གི་སྡེ་ཟབ་མོ་དེ་ཡིན་དུས་ཐེག་མཆོག་མི་གཡོ། མཉམ་པའི་དོན་ལ་འཐད། དེ་ལྟ་བུ་མཉམ་པ་ཆེན་པོའི་ངང་དུ་ལ་བཟླ་བའམ་མཉམ་པ་ཆེན་པོའི་གི་དགོངས་པ་ལ་རྩལ་འབྱིན། དེ་མངོན་དུ་བྱུང་མཁན་ལ་འཐད་པ་རེད། རྒྱུ་འབྲས་རྩོད་སྒྲུབ་ཅན་ལ་ནི་འཐད་ཀྱི་མ་རེད་གསུངས་ཡོང་དུས་ལས་དང་པོ་པས་རྟོགས་མི་ཐུབ་པ་རེད། ད་དེ་རྟོགས་པར་བྱ་བ་ལ་ཚོགས་བསགས་པ། སྒྲིབ་པ་སྦྱང་བ། བླ་མ་ལ་མོས་གུས་སྐྱེ་བ། སེམས་ཅན་ལ་སྙིང་རྗེ་སྐྱེ་བ། ལྷག་པར་དུ་ལམ་ཟབ་མོ་འདི་འདྲ་ཅིག་ལ་ཡང་སྤྲོ་བ་ཡོད་པ། མོས་པ་ཡོད་པ། དེ་ཡི་ད་ཅིག་སྙིང་ཐིག་གི་སྔོན་འགྲོ་ནས་བཟུང་སྟེ་ཉམས་ལེན་གྱི་རིམ་པ་མཐའ་དག་དེ་འཇུག་པའི་ལམ་གྱི་རིམ་པ་དེ་ཚོ་མ་ནོར་བ་བྱས་ཏེ་འགྲོ་ཐུབ་པ་ཡིན་ན། འོ་དེ་འདྲ་བོ་གི་ད་ཐེག་མཆོག་མི་གཡོ་མཉམ་པའི་དོན་དེ་རྟོགས་ཐུབ་ཀྱི་རེད། དེ་ཀུན་གྱིས་རྟོགས་ཐུབ་ཀྱི་རེད་མ་གཏོགས་ལ་ལས་རྟོགས་ཐུབ་ལ་ལས་རྟོགས་མ་ཐུབ་པ་མ་རེད། ཀུན་གྱིས་རྟོགས་ཐུབ་པ་རེད། ཡིན་ན་ཡང་རྟོགས་ཐུབ་དང་མ་ཐུབ་དེ་རྐྱེན་ལ་རག་ལས་པ་ཡིན་དུས་རྐྱེན་དེ་ག་རེ་དགོས་ཀྱི་རེད། ཚོགས་བསགས་པ། སྒྲིབ་པ་སྦྱང་བ། དེ་ནས་ཅིག་བླ་མ་དང་བརྒྱུད་པ་དང་བཅས་པ་ཐམས་ཅད་ལ་དད་པ་དང་མོས་པ་ཡོད་པ། འདི་ལྟ་བུའི་གི་ལྟ་བ་སྒོམ་པ་སྤྱོད་པ་ལ་བསླབ་དགོས་པ། རང་གྲོལ་ཆེན་པོ་རེད། རང་གྲོལ་ཆེན་པོ་ཡིན་ན་ཡང་རང་གྲོལ་ཆེན་པོ་དེ་མངོན་དུ་བྱེད་ཡ་ལ་རྐྱེན་ལ་རག་ལས་དགོས་ཀྱི་འདུག་བ། དེ་མ་གཏོགས་ཐམས་ཅད་རང་གྲོལ་རེད་ཟེར་བསྡད་ན་འགྲིག་གི་ཡོད་མ་རེད། འོ་དེ་ཡི་བྱས་ན། ད་ཚིག་དེ་གཉེན་པོ་སྤང་བླང་མེད་པར་གྲོལ་ཞེས་པའི། ད་ཚེ་དབང་རིན་པོ་ཆེ་ངོ་སྤྲོད་དེ་ཞུས་ཚར་བ་ཡིན། ན་མོ་བྷ་ག་ཝ། ད་དེ་ཡི་རྗེས་སུ་རིག་པའི་རྩ་དབང་བསྐུར་བ་ཡིན། རབ་འབྱམས་རིག་པའི་རྩ་དབང་། སྐལ་ལྡན་རྣམས་ཀྱི་སྤྱི་བོ་ལ་ཨོཾ། ཨོཾ། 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 ད་དེ་ལ་བརྟེན་ཏེ་སྣང་སྲིད་ཐམས་ཅད་ལོངས་སྐུའི་ཞིང་ཁམས་ཁྱབ་སོང་བསམ་པའི་མོས་པ་བྱེད། ད་ཡང་སྐལ་པ་དང་ལྡན་པ་སློབ་མ་ཁྱེད་རང་རྣམས་ཀྱི་མགྲིན་པ་ལ་ཡི་གེ་ཧཱུྃ་གཅིག་བསྒོམ། དེ་ལས་འོད་ཟེར་འཕྲོས་པས་བདག་དང་སྣང་སྲིད་ཐམས་ཅད་ཡི་གེ་ཧཱུྃ་ཞིག་ཏུ་གྱུར་སོང་བསམ་སྟེ་ཧཱུྃ་ཧཱུྃ། ཧཱུྃ་ཧཱུྃ། སྣང་སྲིད་ཐམས་ཅད་སླར་ཡང་ལོངས་སྐུའི་ཞིང་དུ་གྱུར་པར་བསམ། ཡང་ཁྱེད་རང་རྣམས་ཀྱི་སྙིང་ག་ལ་ཡི་གེ་ཏྲཾ་ཅིག་བསྒོམ། དེ་ལས་འོད་ཟེར་འཕྲོས་པས་བདག་དང་སྣང་སྲིད་ཐམས་ཅད་ཡི་གེ་ཏྲཾ་དུ་གྱུར་པར་བསྒོམ་ལ་ཏྲཾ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 ། ཏྲཾ་ཏྲཾ། སླར་སྣང་སྲིད་ཐམས་ཅད་ལོངས་སྐུའི་ཞིང་དུ་གྱུར། ཡང་སྐལ་པ་དང་ལྡན་པ་རྣམས་ཀྱི་ལྟེ་བ་ལ་ཡི་གེ་ ཧྲཱིཿ་གཅིག་བསྒོམ། དེ་ལས་འོད་ཟེར་འཕྲོས་པས་བདག་དང་སྣང་སྲིད་ཐམས་ཅད་ཡི་གེ་ཧྲཱིཿ་ལ་བསམ་ཞིང་། ཧྲཱིཿ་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 སྣང་སྲིད་ཐམས་ཅད་ལོངས་སྐུའི་ཞིང་དུ་གྱུར། སླར་ཡང་སྐལ་པ་དང་ལྡན་པ་ཁྱེད་རང་རྣམས་ཀྱི་གསང་བའི་གནས་སུ་ཡི་གེ་ཨ་གཅིག་བསམ་ནས་འོད་ཟེར་འཕྲོས། བདག་དང་སྣང་སྲིད་ཐམས་ཅད་ཡི་གེ་ཨ་རེ་ལ་བསམ་ཞིང་ཨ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 ། སྣང་སྲིད་ཐམས་ཅད་ལོངས་སྐུའི་ཞིང་དུ་གྱུར། ད་ཚིག་འདི་ལ་གསན་པར་ཞུ། ཨེ་མ་ག་དེ། དམིགས་རྩེ་ནམ་མཁའི་ཁམས་སུ་གཏོད། སྣང་བ་སྣ་ཚོགས་པ་ཤར་ན་ཡང་འོད་གསལ་གྱི་རྩལ་དང་རོལ་པ། ཐིག་ལེ་དང་དབྱིངས་ལུ་གུ་རྒྱུད་དུ་ཤར། དེ་ངོ་ཤེས་པས། དེ་ཇི་བཞིན་དུ་རྟོགས་པས་དུས་གསུམ་རྒྱལ་བའི་གསང་བ་ཆེན་པོའི་དབང་དེ་ལས་ལྷག་པ་མེད་པ་རེད། བུམ་པ་མི་དགོས་རེད། རྫས་མི་དགོས་རེད། དཀྱིལ་འཁོར་མི་དགོས་རེད། ཐོད་པ་ལ་སོགས་པ་དང་གཏོར་མ་ལ་སོགས་པ་མི་དགོས་པ་རེད། དུས་གསུམ་རྒྱལ་བའི་གསང་ཆེན་དབང་། དོན་གྱི་སྙིང་པོ་འདི་ཉིད་དོ། ནམ་མཁའ་དེ་དཔེ་ཙམ་ཞིག་རེད་བ། ནམ་མཁའ་ལ་མཐའ་དབུས་མེད་པ། མཐའ་དབུས་མེད་བཞིན་དུ་དེ་ཡི་ནང་དུ་ཉི་ཟླ་གཟའ་སྐར་ལ་སོགས་པ་བཀྲ་ལམ་མེར་ཤར་ཆོག་པ་བཞིན་དུ། རང་གི་སེམས་ཐོག་མ་མེད་པ་ནས་ཆོས་སྐུ་ཀུན་ཏུ་བཟང་པོ། སྐྱེ་འགག་འགྲོ་འོང་དང་བྲལ་བའི་གནས་ཚུལ་སྤྲོས་པ་ཐམས་ཅད་དང་བྲལ་བའི་གནས་ལུགས་དེའི་ངང་དུ། འཁོར་འདས་ཀྱི་ཡོན་ཏན་སྣང་བ་སྣ་ཚོགས་པ་ཐམས་ཅད་ཤར་ཆོག་པ། ཤར་བཞིན་དུ་དེའི་ངོ་བོར་མ་གནས་པ། སྟོང་པ། སྟོང་བཞིན་དུ་སྣང་བ་སྣ་ཚོགས་སུ་འཆར་བ་དེ་གཉིས་ཨ་ནི་འགལ་བ་མེད་པ། དེ་བཞིན་དུ་ད་ལྟ་ང་ཚོའི་སེམས་ལ་ཡང་ངོ་བོ་སྟོང་པ། རིག་པ། དེ་མྱང་འདས་རེད། རྫོགས་པ་ཆེན་པོའི་སྐབས་སུ་ལ་ཡང་སྤྱིར་བཏང་གི་འགྱུ་བའི་ཆ་དང་རིག་པའི་ཆ་གཉིས་ཕྱེ་དགོས་པ་རེད། འགྱུ་བའི་ཆ་ཟེར་བཤད་ཡོང་དུས་འགྱུ་ཆ་དེ་སེམས་ལ་བཞག་པ་རེད། རིག་པའི་ཆ་ཟེར་བའི་སྐབས་སུ་ཡེ་ཤེས་ལ་བཞག་པ་རེད། དེ་འདྲ་ཡིན་དུས། སེམས་དང་རིག་པ་སོ་སོ་ཕྱེ་ཡོང་གི་འདུག་བ། སེམས་རིག་ཤན་ཕྱེ་ཡ་དེ། རྣམ་རྟོག་འགྱུ་བའི་ཆ་དེ་ངོས་མ་ཟིན་པའི་སྐབས་སུ་སེམས་ཐ་སྙད་བཏགས་ནས་དེ་ལ་འགྱུ་བ་ཐ་སྙད་བཏགས། འགྱུ་བའི་ཆ། འགྱུ་བའི་ཆ་དེ་ཡི་གནས་ཚུལ་དེ་ཤེས་ན། དེ་ཡི་སྐྱེ་འགག་འགྲོ་འོང་གང་བྱས་པ་ཡིན་ན་ཡང་དེ་ཡི་རང་བཞིན་དེ་རྙེད་ཐུབ་ན། དེ་ཡི་སྟེང་ནས། རིག་པའི་ཆ་དེ་རྙེད་པ་རེད། རིག་ཆ། རིག་ཆ་དེ་གང་ཡིན། ཡེ་ཤེས་ཡིན། རིག་པ་རེད། ཡེ་ཤེས་རེད། འགྱུ་བའི་ཆ་དེ་འཁྲུལ་པའི་སྐབས་སུ་ལ་སེམས་ལ་བཞག་པ་རེད། འཁྲུལ་པའི་སེམས། གནས་སྐབས་ཀྱི་ཐོག་ནས་སེམས་རིག་སོ་སོར་ཕྱེ་བ་རེད་མ་གཏོགས་དོན་ལ་སེམས་རིག་པ་དེ་ཐམས་ཅད་དེ་གཅིག་པ་རེད། སེམས་ཉིད་གཅིག་པུ་ཀུན་གྱི་ས་བོན་ཏེ། གང་ལ་སྲིད་དང་མྱ་ངན་འདས་འཕྲོ་བའི། འདོད་པའི་འབྲས་བུ་སྟེར་བར་བྱེད་པ། ཡིད་བཞིན་ནོར་འདྲའི་སེམས་ལ་ཕྱག་འཚལ་ལོ། ས་ར་ཧའི། ད་དེ་འདྲ་ཡིན་དུས་ད་འདི་གི་གནད་དེ་ཤེས་དགོས་པ་རེད། དེ་འདྲ་གནད་དེ་ཤེས་ཡ་ལ་ད་ལྟ་འདིའི་སྐབས་སུ། སྤང་བླང་གཉིས་མེད་ཤེས་པར་གྱིས། གང་ཤར་རང་གྲོལ་འགྲོ་འདུལ་བཞིན། དང་པོ་དེ་སྟོང་གསལ་རིག་སྟོང་ཆོས་ཀྱི་སྐུ། གང་ཤར་ཤར་གྲོལ་རང་གྲོལ་འགྲོ་འདུལ་བཞིན། སྤང་བླང་གཉིས་མེད་ཤེས་པར་གྱིས་ཟེར་ཡ་འདི་ཤེས་དགོས་པ་རེད། ད་ལྟ་ཚིག་གསུམ་གནད་འདིའི་ནང་ལ་ཡ། རང་གནས་ཡེ་ཤེས་བརྗོད་བྲལ་གྱི་གནས་ཟེར་ཡ་འདི་རེད། རང་གནས་རང་ལ་གནས་པ། ག་འདྲ་ཞིག་འདུག་ཟེར་ན་ཐ་སྙད་དང་དེ་ཚོ་ཐམས་ཅད་ནི་འདས་པ་ཡིན་དུས་བརྗོད་བྲལ། རང་གནས་ཡེ་ཤེས་བརྗོད་བྲལ་གྱི་གནས་ཟེར་ཡ་དེ། དེ་ག་བ་ཡོད་རེད་ཟེར་ན་གསར་དུ་རྙེད་པ་རེད་པས་མ་རེད། འདི་དེ་ཆོས་སྐུ་གཞི་གནས་ཀྱི་རིག་པ། ཚིག་གསུམ་གནད་འདིའི་ནང་ལ་ཡོད་རེད་བ། ཆོས་སྐུ་གཞི་གནས་ཀྱི་རིག་པ། གཞི་ཡི་ཡེ་ཤེས་ཟེར་ཡ་དེ་གཅིག་པ་རེད། ཕྱག་ཆེན་སྐབས་སུ་ཆོས་སྐུ་གཞི་གནས་ཀྱི་རིག་པ། རྣལ་འབྱོར་ལམ་གྱི་ཀ་དག་ལམ་གྱི་སྐབས་སུ་ཀ་དག་དེའི་ངོ་ཤེས་ན་སྤྲོས་བྲལ་དོན་གྱི་ལྟ་བ། ཨོ། དེ་ཚོ་ཐམས་ཅད་དེ་ད་རྫོགས་པ་ཆེན་པོའི་གི་ཉམས་ལེན་གྱི་གནད། ལྷག་པར་དུ་སྒོམ་ལ་བརྟན་པ་ཐོབ་ཡ་ལ། སྒོམ་ལ་བརྟན་པ་ཐོབ་ཡ་ལ་དེ་ཚོ་ལ་ངེས་པར་དུ་བསླབ་དགོས་པ་རེད། ཆོས་སྐུ་གཞི་གནས་ཀྱི་རིག་པ། རྣལ་འབྱོར་ལམ་གྱི་ཀ་དག་སྤྲོས་བྲལ་དོན་གྱི་ལྟ་བ། རང་གནས་ཡེ་ཤེས་བརྗོད་བྲལ་གྱི་གནད་དེ་ལ་གོམས་དགོས་པ་རེད། དེ་གོམས་ཡ་ལ་སྤྱོད་པ་བསྲེ་དགོས་པ་རེད། ཐ་མལ་པའི་སྤྱོད་ལམ་དང་བསྲེ་དགོས་པ་རེད། ཐ་མལ་པའི་སྤྱོད་ལམ་དེ་ཐ་མལ་པ་ལ་ལྷག་སོང་བ་མ་ཡིན་པ་དེ། རིག་བྱེད་ཀྱི་གདངས་ལ་ཡར་ཁྱེར་ནས། ཉམས་ལེན་གྱི་གྲོགས་སུ་ཚུར་ཡོང་ཐུབ་དགོས་པ་རེད། དེ་འདྲ་ཞིག་གིས་བསླབ་དགོས་པ་རེད། དེ་བསླབ་ན་སྒོམ་ལ་བརྟན་པ་ཐོབ་ཀྱི་རེད། དེ་མ་བསླབ་ན་སྒོམ་ལ་བརྟན་པ་ཐོབ་ཀྱི་མ་རེད། སྒོམ་ལ་བརྟན་པ་མ་ཐོབ་ན། དེ་མེད་པར་སྒོམ་བསྡད་ག་བྱས་ན། དེ་ནི་རྫོགས་ཆེན་སྒོམ་ཆགས་ཐུབ་ཀྱི་ཡོད་མ་རེད། ད་ལྟ་ཚིག་གསུམ་གནད་དེ་ནང་ལ་དེ་ལྟ་བུར་མ་བསྒོམ་ན། དེ་ལྟ་བུའི་གནད་རེ་ཤེས་པས་མ་བསྒོམ་ན། དེ་ནི་ བློས་བྱས་ཟེར་ཚིག་དེ་བློས་བྱས་པའི་སྒོམ་པ་ཆགས་འགྲོ་བ་རེད། བློས་བྱས། ད་ནི་བློས་བྱས་སོང་བ་ནི་བློ་གིས་བཟོ་བཅོས་བྱས་པ་རེད། བློས་བྱས་བཅོས་མའི་ལྟ་སྒོམ་ལས་མ་འདས་པས། རང་བཞིན་རྫོགས་པ་ཆེན་པོའི་ལམ་དང་གནམ་ས་བས་རིང་ཞིང་། སྒོམ་མེད་འོད་གསལ་འཁོར་ལོའི་གནད་མེད་པས། དང་པོ་འདི་ཤེས་པ་གལ་ཆེའོ་ཟེར་ཡོད་པ། དེ་ཡིན་དུས་ད་བློས་བྱས་བཅོས་མའི་གཟེབ་ལ་ཚུད་སོང་བ་ཡིན་ན་ད་ནི་སྒོམ་བསྡད་པ་ཡིན་ན་ད་དུས་ཚོད་འཕྲོ་བརླག་རེད། སྒོམ་བསྡད་ཁ་བྱས་པ་རེད་མ་གཏོགས་སྒོ་སྒེའུ་ཁུང་བརྒྱབ་བརྒྱབ་བསྡད་པའི་སྐབས་སུ་འགྲིག་བསྡད་ཀྱི་རེད་དེ། སྒོ་དེ་ཕྱེ་ཚར་བ་དང་ད་ཡང་འདྲེད་བརྡར་ཤོར་ཡོང་བ་རེད། དེ་དཀའ་ལས་ཁག་པོ་འདུག་ག་འོ་དེ་འདྲ་ཡིན་དུས་ད་དེ་ག་ཚོད་ཡིན་ན་ཡང་ཅིག་བརྟན་པ་མ་ཐོབ་ཀྱི་བར་དུ་ལ་དེ་ལས་གནས་དགོས་པ་ཡིན་དུས་བློས་བྱས་བཅོས་མའི་ལྟ་སྒོམ་ལ་མ་འགྲོ་བ་ཞིག་དགོས་ཀྱི་རེད། བློས་བྱས་བཅོས་མའི་ལྟ་སྒོམ་ལ་ཆགས་སོང་བ་ཡིན་ན་རང་བཞིན་རྫོགས་པ་ཆེན་པོའི་གི་ད་ལྟ་བ་སྒོམ་པ་སྤྱོད་པ་དེ་གནམ་ས་དང་ལས་ཀྱང་ཐག་རིང་བ་ཆགས་འགྲོ་གི་རེད་གསུང་བ་རེད། གནམ་ས་བས་ཐག་རིང་ཞིང་། སྒོམ་མེད་འོད་གསལ་གྱི་འཁོར་ལོའི་གནད་མེད་པས་ཟེར། རྫོགས་པ་ཆེན་པོའི་ཉམས་ལེན་ལ་སྒོམ་མེད་འོད་གསལ་གྱི་འཁོར་ལོའི་གནད་དགོས་ཀྱི་ཡོད་རེད། མ་བསྒོམས་པ་སྒོམ་པ་ཆེན་པོ། བསྒོམ་བྱ་སྒོམ་བྱེད་དང་བྲལ་བའི་གནས་ལུགས་ཆེན་པོ། མ་བསྒོམས་བཞིན་དུ་སྒོམ་ཆོག་པ། མཉམ་པར་མ་བཞག་བཞིན་དུ་དུས་རྟག་ཏུ་མཉམ་པར་བཞག་པ་ལས་མ་འདས་པ། མ་བཞག་མི་བཞག་མཉམ་པར་བཞག་པའི་རྩོལ་བའི་སྤྲོས་པ་ཐམས་ཅད་ལས་འདས་པས། དེ་ཡིན་དུས་སྒོམ་མེད་འོད་གསལ་གྱི་འཁོར་ལོའི་གནད་མེད་པ་རེད། དེ་མེད་ན་དེ་ནི་རྫོགས་པ་ཆེན་པོ་ཉམས་ལེན་ཡོང་གི་མ་རེད་གསུང་ཡ། དེ་ལ་བརྟེན་ནས་གང་ཤར་རང་གྲོལ་སྒྲོ་འདོགས་ཤིང་། སྤང་བླང་གཉིས་མེད་ཤེས་པར་གྱིས། ད་རྒྱུད་ཀྱི་གླེགས་བམ་དེ་མཎྜལ་ཚན་པ་གསུམ་ཕུལ་ལ། འོ་ལགས་སོ། ད་དེ་ཚིག་དབང་རིན་པོ་ཆེ་དང་རིག་པ་རྩལ་གྱི་དབང་། དེ་ནས་བཏགས་གྲོལ་གྱི་ད་དབང་དེ་རྗེས་ཚང་མ་ཕྱིན་ཟིན་ནས། དེའི་རྗེས་སུ་ད་མཁའ་འགྲོ་སྙིང་ཐིག་གི་སྲོག་སྒྲུབ་ནག་མོའི་གཏོར་དབང་དེ་རེད། ད་དེ་ལ་བར་མཚམས་ཤིག་བཞག་སྣང་གྲགས་རིག་གསུམ། རྡོ་རྗེ་སློབ་དཔོན་དང་སློབ་མ་ཐམས་ཅད་ཀྱི་དམིགས་པ་མདུན་གྱི་ནམ་མཁའ་འོད་ཕུང་གི་དབུས་སུ་བླ་མ་ཡི་དམ་དགྲ་བགེགས་ཆོས་སྐྱོང་སྲུང་མ་དང་བཅས་པ་ཐམས་ཅད་སྤྲིན་ཕུང་གཏིབས་པ་བཞིན་དུ་མདུན་གྱི་ནམ་མཁའ་ལ་བཞུགས་པར་བསྒོམ། དེ་ནས་ཤན་པ་ནག་མོ་འཁོར་དང་བཅས་པ་ཐམས་ཅད་བསྐྱེད། རྒྱལ་བ་རིག་འཛིན་འཁོར་དང་བཅས་པ་ཐམས་ཅད་བསྒོམ། དེ་ཡི་ལས་ཐམས་ཅད་ཅི་གསུང་གི་བཀའ་སྒྲུབ། འོ་དུ་ཟིན་ནས་ལས་རྣམས་འགྲུབ་པར་བསམ་ནས། དམིགས་པ་དེ་ལྟ་བུ་ངང་ལ་བཞུགས་པར་ཞུ། ད་གཙོ་བོ་བཞིའི་གཏོར་དབང་རེད་འདི། འབྱོར་བ། དེ་དག་ཐམས་ཅད་བདག་གིས་བགྱི། གཙོ་བོས་ཇི་ལྟར་བཀའ་སྩལ། དེ་དག་ཐམས་ཅད་བདག་གིས་བགྱི། དབང་བསྐུར་ལེགས་པར་ཐོབ་པའི་བཀའ་དྲིན་གཏང་རག་གི་ཡོན་དུ་མཎྜལ་འབུལ། མཎྜལ་དུ་མ་ཟད་ལུས་ལོངས་སྤྱོད་ཆ་ཤས་ནས་ཀྱང་འབུལ་གྱིས་བཞེས་སུ་གསོལ་སྙམ་དུ་འདི་ཡི་རྗེས་ཟློས་མཛོད། དེང་ནས་བརྩམས་ཏེ་བདག་བྲན་དུ། ད་དེའི་སྒོ་ནས། ཟབ་མོ་མཁའ་འགྲོ་སྙིང་ཐིག་གི་དབང་གི་རིམ་པ་དེ་ཕུལ་གྲུབ་པ་ཡིན། དེ་ནས་སང་ཉིན་སྔ་དྲོ་ལུང་དང་ད་རུང་པོད་བཞི་ལུས་ཏེ་ཡོད་རེད། དེ་ཆེད་དུ་པོད་གཉིས་དང་སང་ཉིན་སྔ་དྲོ་ཕུལ་ཆོག་བྱས། དེ་ནས་ཕྱི་དྲོ་ད་འདི་ལ་མཁའ་འགྲོ་ཚོགས་འཁོར་བསྐོར་དགོས་ཡོད་རེད། ཚོགས་དེ་ད་བྱུང་ན་ཉི་མ་རྟག་པར་རྒྱས་པ་ཞིག་གསུངས་བཞག་དེ་ནས་དེ་ལྟར་མ་བྱུང་ན་ཡང་ད་མཁའ་འགྲོ་སྙིང་ཐིག་དང་ཡང་ཐིག་གཉིས་ཀྱི་བར་དེ་ན་ཚོགས་འཁོར་ཅིག་བསྐོར་ཡ་བྱེད་དུས་སང་ཉིན་ཕྱི་དྲོ་ཚོགས་འཁོར་བསྐོར་ཡ་བྱེད། ད་སང་ཉིན་ལས་རིམ་དེ་འདྲ་ཅིག་ཡིན།